ཨོ། གླང་ཁའི་རྫོང་གི་ཚོགས་གཙོ་ཚུལ་གྱིས་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ཡང་སྒེར་གྱི་དོན་དག་ཅིག་གི་དབང་གིས་ཁ་སང་གི་ལེ་ཚན་དེ་ད་ངོ་སྤྲོད་བྱེད་ཐུབ་མ་སོང་། ཨ་ནི་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། ད་དེ་རིང་ངོ་སྤྲོད་མུ་མཐུད་དུ་བྱེད་ཆོག་ཡ་ཅིག་བྱས་ཡིན། ད་ལེ་ཚན་སྔོན་མ་ནང་ལོགས་ནས་ང་ཚོས་ད་མན་ཇུ་གི་རྒྱལ་རབས་ཀྱི་ད་ག་རེ་ཟེར་ཡིག་ཚང་གལ་ཆེན་པོ་གཉིས་ཀྱི་ནང་ལོགས་ལ་ཨ་ནི་དཔྱ་ཁྲལ་གྱི་སྐོར་དང་ཨ་ནི་བོད་ཀྱི་སྐོར་ག་འདྲ་བཀོད་ཡོད་མེད་དེའི་སྐོར་ངོ་སྤྲོད་བྱས་ཚར་རེད། ད་ད་རེས་ཡིག་ཚང་གསུམ་པ། ད་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡག་གི་ད་ཡིག་ཚང་འདི། ད་འདི་ལ་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡག་འདི་ལ་ཨ་ནི་ཁོ་ད་གཞུང་མ་འདྲ་བ་མ་འདྲ་བ་རྒྱལ་པོ་གོང་མ་མ་འདྲ་བ་མ་འདྲ་བའི་སྐབས་སུ་ཨ་ནི་དེ་འདྲ་བྱས་ནས་ཨ་ནི་བྲིས་རྒྱུ་དེ་ལ་ཁྱད་པར་ཡོད་རེད། ད་ད་རེས་འདི་ཨ་ནི་ཆིང་རྒྱལ་རབས་ཀྱི་མཇུག་ཙམ་ལ། ཨ་ནི་ཀུང་ཤིས་གོང་མ་ཀུང་ཤིས་ཀྱི་སྐབས་ཀྱི་ཨ་ནི་ད་སྤྱི་ལོ་གི་ནི་སྤྱི་ལོ་1896་སྔ་རྗེས་ཀྱི་སྐབས་ཀྱི་ཨ་ནི་ད་ཡིག་ཚང་འདིའི་ནང་ལོགས་ལ་ཨ་ནི་དཔྱ་ཁྲལ་དང་ཨ་ནི་གཏན་འབེབས་ཟེར་ཡག་གི་རིགས་དེ་ག་འདྲ་ཅིག་བཀོད་ཡོད་མེད། དེའི་སྐོར་ངོ་སྤྲོད་བྱས་རེད། དེའི་ནང་ལོགས་ལ་ད་ཅིག་བོད་ཚུད་ཡོད་མེད་དང་དེ་མར་ཐོན་ཡོང་གི་རེད། དེ་འདི་སྒང་ལ་ད་དང་པོ་འདི་ཨ་ནི་ད་ཡིག་ཚང་འདི་མདོ་ཐོན་པ་དེ་རེད། ད་འདི་ལྟ་བུ་མཚོན་ན་གོང་མ་ཀུང་ཤིས་སྐབས་ཀྱི་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་གི་དེབ་ཆ་ཚང་ཨ་ནི་དྲ་རྒྱ་སྒང་ནས་མར་ཕབ་ལེན་བྱེད་ཐུབ་ཡ་དེ་འདྲ་ཡིག་ཚང་ཅིག་རེད། ཁོ་གསང་བ་མ་རེད། ཅིག་ཕོ་བྲང་ནང་ལ་ཉར་ཡ་དེ་འདྲ་མ་རེད། ཚང་མ་ཡོངས་སུ་གྲགས་པ་ཅིག་ལྟ་ཐུབ་ཡ་དེ་འདྲ་དེབ་ཅིག་རེད། ད་ཡིག་ཚང་འདི་ལ་ཨ་ནི་བམ་པོ་18་ཡོད་པ། ད་དེའི་ནང་ལོགས་ཀྱི་ཨ་ནི་ད་ཧུ་པོ་ཟེར་ཡ། ད་ང་ཚོ་ངོ་མ་ངོ་སྤྲོད་ཐེངས་མང་པོ་བྱས་རེད། ཧུ་པོ་ཟེར་དེ་ནང་ལ་ད་ཁ་སང་དེ་རིང་གི་སྐད་ཆ་བཤད་ཡ་ན་ཅིག་ད་རྒྱལ་ཁབ་ཀྱི་ནང་སྲིད་ལས་ཁུངས་འདྲ་བོ་ཆགས་ཀྱི་ཡོད་ཡ། དེ་བྱས། ད་དེའི་ནང་ལོགས་ཀྱི་ནང་ད་ཧུ་པོ་གི་ནང་ལོགས་ཀྱི་ད་ཁོ་ཧྲང་ཧྲུའུ། ཧྲང་ཧྲུའུ་ཟེར་ནས་ད་ཁོ་རང་ཚོ་གི་དེ་མན་ཇུ་སྐབས་ཀྱི་ཨ་ནི་ཧྲང་ཧྲུའུ་སི་ལང་གི་ད་དབང་ཆ། ད་གོ་གནས་འདི་གི་སེམས་ཀྱི་དབང་ཆ་དེ་གི་ཨ་ནི་ད་དྲུག་པ་དེ་རེད། ད་འདི་གི་ནང་ལོགས་ལ་ཨ་ནི་ད་ཆིང་གི་སྐབས་ཀྱི་ཨ་ནི་ད་དཔྱ་ཁྲལ་གྱི་ལམ་ལུགས་དེ་ཨ་ནི་གསལ་པོ་བཀོད་ཡོད་ཡ་དེ་འདྲ་ཅིག་རེད། ད་འདི་གི་པར་རིས་305A་ནས་305C་ཟེར་ཡ་འདི་ད་བམ་པོ་18་ནང་ལོགས་ཀྱི་ཨ་ནི་མགོ་གི་ཨ་ནི་ད་ཤོག་ལེབ་དྲུག་དེ་གི་ཨ་ནི་ད་འདྲ་པར་མར་བཀོད་རྒྱུ་དེ་རེད། དེའི་ནང་ལོགས་ནས་ཨ་ནི་ད་གནད་འགག་ཆེ་ཡ་དེ་ཚོ་རྩོམ་པ་པོ་གི་ད་ལྟ་གི་བརྗོད་བྱ་གལ་ཆེན་པོ་དེ་ཚོ་ལ་ཨ་ནི་རྟགས་གྲུ་བཞི་བྲིས་ཡོད་ཡ་དེ་རེད། ད་དོན་ཚན་འདིའི་ནང་ལོགས་ནས་ཨ་ནི་ད་ཅིག་བདེན་དཔང་བྱེད་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཆིང་བཙན་རྒྱལ་གྱི་ཨ་ནི་ད་སྒྲིག་གཞི་ལམ་ལུགས་ཀྱི་ནང་ལོགས་ནས་ཨ་ནི་གསལ་པོ་ཅིག་བཀོད་ཡོད་ཡ་ཅིག་ག་རེ་བྲིས་ཡོད་རེད་ཟེར་ན། ད་གཏན་འབེབས་ཟེར་ཡ་ད་རྒྱ་ཡིག་གི་ནང་ཀུང་ཟེར་ཡ་འདི་དང་ཨ་ནི་ཀུང་ཟེར་ཡ་ད་གཏན་འབེབས་ཟེར་ཡ་འདི་ལ་ཨ་ནི་འདི་ཨ་ནི་རྒྱལ་ནང་གི་ད་རྒྱལ་ཁབ་ནང་ལོགས་ཀྱི་ཨ་ནི་དཔྱ་ཁྲལ་གྱི་ལམ་ལུགས་ནང་ལོགས་ལ་ཡང་གཏན་འབེབས་ཟེར་ཡ་ཅིག་ཡོད་ཡ་དང་། ད་གཏན་འབེབས་ཟེར་ཡ་འདི་ཨ་ནི་མན་ཇུ་རྒྱལ་ནང་གི་དཔྱ་ཁྲལ་ལམ་ལུགས་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་གི་ཀུང་ཟེར་ཡ་གཏན་འབེབས་ཟེར་ཡ་ཡིག་ཆ་འདི་ཅིག་ཐོན་པ་དང་། ཨ་ནི་ཕྱི་རྒྱལ་ཁབ་ཀྱི་གཏན་འབེབས་ཟེར་ཡ་འདི་གཉིས་ཨ་ནི་ད་རྩ་བ་ནས་མ་འདྲ་ཡ་དེ་འདྲ་གི་དོན་དག་གཉིས་ཡིན་པ་དེ་ཨ་ནི་གསལ་པོ་ཤེས་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་དེ་རེད། ད་མན་ཇུ་གཞུང་གི་གཞུང་འབྲེལ་གྱི་ཡིག་ཚང་ནང་ལོགས་ལ་གསལ་པོ་ཅིག་བཀོད་ཡ་དེ་ཨ་ནི་བོད་ཀྱི་ད་གཏན་འབེབས་ཟེར་ཡ་དེ་ཨ་ནི་ཕྱི་རྒྱལ་གྱི་གཏན་འབེབས་ཟེར་ཡ་ཕྱི་རྒྱལ་གྱི་ཀུང་ཟེར་ཡ་དེའི་ནང་ཡིན་པ་མ་གཏོགས། མན་ཇུ་རྒྱལ་ནང་གི་དཔྱ་ཁྲལ་གྱི་སྒྲིག་གཞི་ལམ་ལུགས་ནང་ལོགས་ལ་ཨ་ནི་གཏན་འབེབས་ཟེར་ཡ་ཅིག་ཡོད་ཡ་དེ་མ་རེད་ཟེར་ཨ་ནི་གསལ་པོ་བྲིས་ཡོད་རེད་ཟེར། དེ་རེད། དེ་གསལ་བཤད་རེད། ད་དེ་ནས་ད་འདིའི་ནང་ལོགས་ནས་དང་པོ་དེ་ད་ང་ཚོ་གོམ་གང་མདུན་སྤོས་ཀྱི་ཨ་ནི་ད་མན་ཇུ་བཙན་རྒྱལ་གྱི་ད་ཁོ་རང་གི་སྒྲིག་གཞི་ལམ་ལུགས་ནང་ལོགས་ལ་ཨ་ནི་ཀུང་ཟེར་ཡ་ད་གཏན་འབེབས་ཟེར་ཡ་གི་ འདིའི་གི་དོན་སྙིང་དེ་ག་རེ་ཡིན་པ། གོ་དོན་ག་རེ་ཡིན་པ་དེའི་སྐོར། དེ་རེད། དེ་འདི་སྒང་ལ་ད་རྒྱལ་ནང་གི་ཆ་འཕྲིན་གི་ད་སྒྲིག་གཞི་ནང་ལོགས་ལ་ཡོད་ཡག་གི་ད་ལྟ་གི་ད་གཏན་འབེབས་ཟེར་ཡ་དེ་ག་འདྲ་ཡིན་པ་དེ་རེད། ད་འདིའི་ལུང་འདྲེན་ལྔ་པ་དེ་རེད། ལུང་འདྲེན་ལྔ་པ་དེ་ཡོང་ཁུངས་དེ་ཨ་ནི་ད་ལྟ་གོང་ཞུས། གོང་མ་གོང་ཞུས་སྐབས་ཀྱི་ཨ་ནི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་འདིའི་ཟེར་ཡ་འདི་གི་བམ་པོ་18་ནང་ལོགས་ཀྱི་ཨ་ནི་ཤོག་ལྷེ་དང་པོ་ནས་གཉིས་པ། དེ་ད་པར་རིས་ཡིན་ན་པར་རིས་3.5ཨེ་ཟེར་ཡ་འདིའི་ནང་ལོགས་ནས། ད་དེའི་ནང་ལོགས་པར་དེའི་ནང་ལོགས་ལ་ཨ་ནི་རྟགས་གྲུ་བཞི་བརྒྱབ་ཡོད་ཡ་དེ་རེད་ཟེར། ད་དེབ་འདིའི་གི་ཡིག་ཚང་འདིའི་གི་མ་དཔེའི་ནང་ལོགས་ལ་ཨ་ནི་ཡིག་ཆུང་ཡོད་ཡ་དེ་ཚོ་ད་རྒྱ་ཡིག་གི་དེབ་པར་སྐྲུན་བྱེད་རྒྱུ་འདིའི་ནང་ལོགས་ནས་ཨ་ནི་ཡི་གེ་དེ་ཨ་ནི་དེ་ཚོ་མ་འདྲ་ཡ་ཅིག་གསལ་བྱས་ཡོད་ཡ་གི་ཡི་གེ་དེ་འདྲ་ཡིན་སྲིད་འདུག་དེ་རེད། དེ་འདི་སྒང་ལ་ད་ཡིག་ཚང་འདི་ན་ག་རེ་བྲིས་ཡོད་རེད་ཟེར་ན། ད་གནམ་འོག་གི་ཆ་འཕྲིན། ད་གནམ་འོག་གི་ཆ་འཕྲིན་ཟེར་འདི་མ་ད་ཆིན་གི་གནམ་འོག་ཆིན་རྒྱལ་ཡོངས་ཀྱི་ཆ་འཕྲིན་ཟེར་ཡ་འདི་དང་ཆ་འཕྲིན་གྱི་ནང་ལོགས་ནས། ད་ཆ་འཕྲིན་ལ་རིགས་ག་རེ་ཡོད་ཟེར་ན། ཨ་ནི་ད་དེ་ལ་ས་གི་ཆ་འཕྲིན་དང་ཨ་ནི་མི་གི་ཆ་འཕྲིན་དང་། ད་མེ་གི་ཆ་དང་ཨ་ནི་ད་ག་ནང་བཞིན། ད་དེ་ད་ཆ་འཕྲིན་སྣ་ཚོགས་ཟེར་ཡ་མ་རེད། ད་མང་པོ་ཅིག་ཨ་ནི་རིགས་གཅིག་ཏུ་བསྡུས་ནས་ཨ་ནི་ཆ་འཕྲིན་སྤྲད་དགོས་ཡ་དེ་འདྲ་དེ་ཡིན་ཟེར། ད་དེའི་ནང་ལོགས་ནས་སྣ་ཚོགས་ཆ་འཕྲིན་སྣ་ཚོགས་ཟེར་ཡ་འདིའི་ནང་ལོགས་ལ་ཡང་ཁོ་རང་གི་ཁུ་ཟེར་ཡ་ཅིག་དང་ཙུའུ་ཟེར་ཡ་ཅིག་དང་ཧྲུའེ་ཟེར་ཡ་ཅིག་ཡོད་ཟེར། ད་ཁུ་ཟེར་ཡ་དེ་ཟེར་གྱི་དེ་ནས་ད་ཙུའུ་ཟེར་ཡ་འདི་ཅིག་དང་ད་ལ་ཡ་གི་འཁོར་དེ་ཟེར། ཨ་ནི་ད་དེའི་ནང་ལོགས་ཀྱི་ཆ་འཕྲིན་ཟེར་ཡ་དེ་ད་ཁ་སང་དེ་རིང་གི་ད་ཆ་དེ་ཆ་འཕྲིན་དེ་གསལ་བོ་ཡིན་པ་དེ་རེད། ད་འདི་འདྲ་ཡིན་དུས་སྒང་ལ། ཨ་ནི་ད་ལྟ་ཆ་འཕྲིན་ཟེར་ཡ་ཡོད་ཟེར། དེ་ནང་ལོགས་དེ་དང་ཨ་ནི་དེ་ནི་ཀོང་ཟེར་ཡ་དེ་ཡོད་ཟེར། ད་ཀོང་ཟེར་ཡ་འདི་གཏན་འབེབས་ཟེར་ཡ་དེ་ཡིན་ཟེར། ད་ཀོང་ཟེར་ཡ་འདི་སོ་སོ་གི་སུའི་གི་ས་ཆ་ག་བ་ག་བ་ནས་ཕུལ་གི་ཡོད་རེད་ཟེར་ན། ད་འདི་ལ་ཁོ་བེད་སྤྱོད་གསལ་བོ་བྲིས་ཡོད་ཡ་དེ་འདྲ་རེད། ཀན་སུའུ་ནང་ལོགས་ཀྱི་ད་ཧྥན་མིང་། ཧྥན་ད་མན་ཇུ་དང་རྒྱ་རིགས་མ་ཡིན་པ་གི་སོག་པོ་མ་ཡིན་པ་གི་ཨ་ནི་ད་ཅིག་མི་རིགས་གཞན་དག་དེ་ཚོ་ལ་ཧྥན་ཟེར་དེ་གི་སྐོར་བ། ཀན་སུའུ་ནང་གི་མི་རིགས་ད་ཧྥན་མིང་དེ་ཚོ་གི་ཨ་ནི་རྟ་གི་གཏན་འབེབས་བྱེད་ཀྱི་ཡོད་ཟེར། སི་ཁྲོན་ནང་ལོགས་ཀྱི་ཧྥན་མིང་དེ་ཚོ་གི་ཡང་རྟ་གི་གཏན་འབེབས་བྱེད་ཀྱི་ཡོད་ཟེར། ད་གླང་དང་བ་གླང་ལ་སོགས་པ་ཨ་ནི་འདི་འདྲ་གི་དང་ཨ་ནི་ད་ལྟ་ཝ་ད་ང་ཚོ་ཝ་ང་ཚོ་ཝ་ཟེར་གི་རེད་བ། ཝ་གི་པགས་པ་ལ་སོགས་པ་གཏན་འབེབས་བྱེད་ཀྱི་ཡོད་ཟེར། དེ་ནི་ཀོང་ཞི་གི་ད་ཁོ་རང་ཚོ་ཐུ་སི་ཟེར་གི་འདུག་བ། ཅི་ཡིན་ན་ཐུ་སི་ད་ཡུལ་དཔོན་ཡུལ་དཔོན། དེ་ཚོ་གི་རྟ་གི་གཏན་འབེབས་བྱེད་ཀྱི་ཡོད་ཟེར། ཀུའེ་ཀྲོའུ་གི་ཨ་ནི་ད་ཡུལ་དཔོན་ཐུ་སི་དེ་ཚོ་གི་ད་མ་ལ་གི་གཏན་འབེབས་བྱེད་ཀྱི་ཡོད་ཟེར། ད་མ་ལ་ཟེར་ཡ་འདི་ཅིག་སྤོས་ཤེལ་གྱི་རིགས་འདྲ་བོ་ཅིག་རེད་ཤག་ད་ཡིན་རྒྱུ་ཨ་ནི་དེ་འདྲ་གི་ད་གང་ལྟར་ཀྱང་དངོས་པོ་གི་གཏན་འབེབས་བྱེད་དགོས་ཡ་དེ་རེད། ད་ང་ཚོ་གི་འདི་གཏན་འབེབས་ཟེར་ཡ་འདི་ལ་ལྟ་ཡོང་དུས་སྒང་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཡིག་ཚང་འདི་ལྟ་བུ་མཚོན་ན་ཁོ་ནང་ལོགས་ནས་ཨ་ནི་ད་ཆ་འཕྲིན་སྣ་ཚོགས་ཟེར་ཡ་ད་ཆ་འཕྲིན་འདྲ་མི་འདྲ་ཆུང་ཆུང་གི་དེ་འདྲ་རུ་རུ་བྱེད་རྒྱུ་ད་སྣ་ཚོགས། ཆ་འཕྲིན་སྣ་ཚོགས་ཟེར། གཞན་དག་དེ་ཚོ་གསལ་བོ་བྱས། ད་ས་ཞིང་གི་ཁྲལ་ཡིན་ན་ས་ཞིང་གི་ཁྲལ། མྱི་གི་ཁྲལ་ཡིན་ན་མྱི་གི་ཁྲལ་ལ་སོགས་པ་ད་དེ་ཚོ་གསལ་བོ་བྱས་བྱས། ད་དེ་ལ་ནི་སྡེ་ཚན་གཅིག་དེ་ད་ཆ་འཕྲིན་སྣ་ཚོགས་ཟེར་ཡ་དེའི་ནང་ལོགས་ན་ཁུ་ཟེར་ཡ་དང་ད་ཆ་འཕྲིན་ཟེར་ཡ་དང་ལ་ཟེར་ཡ་དང་དེ་འདྲ་གི་རིགས། དེའི་ནང་ལོགས་ལ་ད་གཏན་འབེབས་ཟེར་ཡ་དེ། ད་གཏན་འབེབས་དེ་ཡང་ས་ཆ་ག་བ་ག་བ་ནས་གཏན་འབེབས་བྱས་ཡོད་ན་དེ་ཚོ་ག་རེ་གཏན་འབེབས་བྱས་ཡོད་ན་དེ་གསལ་བོ་བྲིས་ཡོད་ཡ་དེ་འདྲ་ཟེར། ད་སྤྱིར་བཏང་གཏན་འབེབས་ཟེར་ཡ། མན་ཇུ་གི་ཆ་འཕྲིན་ནང་ལོགས་ལ་ཡོད་ཡ་གཏན་འབེབས་ཟེར་ཡ་འདི་ཡིན་ན་ཡང་། འདི་ལ་དངོས་དང་དེ་མ་ཡིན་པ་ཅིག་འདི་ད་དངོས་པོ་རང་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད། ད་འདིའི་བར་ན་ཀན་སུའུ་ཡོད་རེད། སི་ཁྲོན་ཡོད་རེད། ཀོང་ཞི་ཡོད་རེད། ཀུའེ་ཀྲོའུ་ཡོད་རེད། དེ་རེད། དེ་འདི་སྒང་ལ་ད་དེ་ལུང་འདྲེན་འདི་ལ་རྩོམ་པ་པོས་ད་དབྱེ་ཞིབ་དེ་འདྲ་དོན་ཚན་ཁ་ཤས་ཅིག་བྱས་འདུག་དོན་ཚན་བཞི་འདྲ་བོ་ཅིག་བྱས་འདུག་ད་དེ་ནས་དོན་ཚན་དང་པོ་དེ། ད་ཆིན་ཙན་གྱི་གི་གནམ་འོག་གི་ད་ཆ་འཕྲིན་ཆ་གི་རིགས་ཀྱི་ནང་ལོགས་འདི་སྒྲིག་གཞི་དང་འདི་སྒྲོམ་གཞི་ནང་ལོགས་ལ་ཨ་ནི་ད་རེའུ་མིག་དཔེར་ན་ 3-5B་གི་ཨ་ནི་རེའུ་མིག་ཅིག་བཀོད་ཡོད། འདི་འདྲ་གི་རེའུ་མིག་ནང་ལོགས་ནས་བགོ་བཤའ་རྒྱག་ཡ་ནང་བཞིན་ད་ཆ་ཕྲན་ལ་ཨ་ནི་རིགས་གསུམ་ཡོད་འདུག་ཟེར། ད་དེ་ག་རེ་རེད་ཟེར་ན། ས་གི་ཆ་ཕྲན། མེ་གི་ཆ་ཕྲན། དེ་ནས་ཆ་ཕྲན་སྣ་ཚོགས་ཟེར་ཡ་དེ་འདྲ་ཅིག་ད་ཆ་ཕྲན་སྣ་ཚོགས་ཟེར་ཡ་འདིའི་ནང་ལོགས་ལ་ཡིན་ཡང་དོན་ཚན་བཞི་འདྲ་བོ་ཅིག་ཡིན་འདུག་ཟེར། རིགས་དབྱེ་བཞི་འདྲ་བོ་ཡིན་འདུག་ཟེར། ད་ཆུང་བ་རིགས་ཆུང་བ་བཞི་ཡིན་འདུག་ཟེར། དེ་ག་རེ་ཟེར་ན་ཁུ་ཙོ་ཧྲུའེ་ཀོང་ཟེར་ཡ་འདི་རེད། ད་དེ་ཁུ་ཟེར་ཡ་དེ་ཨ་ནི་ད་སྤྱིར་བཏང་ཅིག་ཆ་གི་ནང་ལོགས་རེད། ད་འདི་དངུལ་ཕུལ་ན་ཆོག་གི་ཡོད་དེ་འདྲ་ཅིག་རེད། ད་དེ་ནི་ཙོ་ཟེར་ཡ་འདི་ཨ་ནི་གླ་ནས་གླ་ཡ་གི་གླ་བཏང་ཡ་དེ་ཚོ་གི་ཁྲལ་དེ་བྱས། ཧྲུའེ་ཟེར་ཡ་འདི་ད་ཁྲལ་རང་བྱས། ད་དེ་ནི་ཀོང་ཟེར་ཡ་འདི་བཞི་བོ་ཡིན་ཟེར། ད་དེ་ཡིན་དེ་གསལ་བོ་གོ་ཡོད་ཡ་ཅིག་བྱས། དེ་ནས་ད་22་པ་ནང་ལོགས་ནས་ཨ་ནི་ཆིན་བཙན་རྒྱལ་གི་གནམ་འོག་གི་ད་ཆ་ཕྲན་བསྡུ་ཡ་གི་ལམ་ལུགས་ནང་ལོགས་ལ་ཨ་ནི། ད་ཡ་བྱས་ཡོང་ན་བདུན་པ་དེ་ཨ་ནི་ད་ཀོང་ཟེར་ཡ་ད་གཏན་འབེབས་ཟེར་ཡ་དེ་རེད། གཏན་འབེབས་ཟེར་ཡ་དེ་ད་ང་ཚོ་ལུང་འདྲེན་ལྔ་པ་ནང་ལོགས་ནས་གོ་ཡ་ནང་བཞིན་ས་ཆ་ག་རེ་ག་རེ་ན་དེ་གོ་ཡོད་རེད། ཨ་ནི་ད་ནང་བཞིན་ད་ལྟ་གི་ད་པར་རིས་3-5A་ནང་ལོགས་ད་གི་ཨ་ནི་ནང་ལོགས་ན་རི་ཅིག་ཁྲིག་དེ་ག་རེ་ཟེར་རེད། གཡོན་ཕྱོགས་ཀྱི་འདབ་དེ་གི་ཨ་ནི་དེ་ལ་གསལ་བོ་ཡོད་ཡ། ད་ལྟ་གྲལ་གཉིས་པ་དང་གསུམ་པ་ནང་ལོགས་ལ་ཡོད་རྒྱུ་དེ་རེད། ད་འདི་ད་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་གི་བམ་པོ་18་གི་ཨ་ནི་ད་ལྟ་ཆ་ཕྲན་ཟེར་ཡ་གི་ནང་ལོགས་ནས། ད་ཆ་ཕྲན་གྱི་རིགས་དེ་ཡོད་དེ། ད་ང་ཚོ་འདི་པར་རིས་3-5A B C གི་ཨ་ནི་དེ་ནང་ལོགས་ལ་ཨ་ནི་ད་ཅིག་ག་རེ་མདོར་བསྡུས་ཀྱིས་བཀོད་ཡོད་ཡ་དེ་འདྲ་རེད། དེ་ནས་གསུམ་པ་དེ་ད་མན་ཇུ་བཙན་རྒྱལ་གྱི་ཨ་ནི་ནོར་སྲིད་ཀྱི། ད་ནོར་སྲིད་གཞི་རྒྱ་ཆེན་པོ་གི་ཨ་ནི་འདིའི་མཁོ་ཆས་ནང་ལོགས་ནས། ཁོ་རང་ཚོ་ངེས་པར་དུ་ཨ་ནི་ད་དངུལ་རང་བསྡུས་ནས་ཨ་ནི་ཆ་ཕྲན་ལ་ཆ་བསྡུ་དུས་སྒང་ལ་ད་ཆ་ཕྲན་བསྡུ་དུས་སྒང་ལ་ཨ་ནི་དངུལ་རང་བསྡུ་དགོས་ཡ་དེ་འདྲ་ཆགས་ཡོད་རེད། དེ་མ་བསྡུས་ནས་ཨ་ནི་ད་ཅིག་གཏན་འབེབས་ཀྱི་དངོས་པོ་ཙམ་ལ་བརྟེན་ནས་ཨ་ནི་ཁོ་རང་གི་ད་ནོར་སྲིད་ཀྱི་སྒྲིག་གི་ད་ག་རེ་ཟེར་དགོས་རེད། མཁོ་ཆས་དེ་ཨ་ནི་མཁོ་ཆས་བྱེད་ཐུབ་ཀྱི་མེད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་ཡིན་པའི་ཆ་ནས་ད་ལྟ་ལུང་འདྲེན་ལྔ་པ་ནང་ལོགས་ནས་ནི་ཀོང་ཟེར་ཡ་གི་ཅིག་ད་ཆ་ཕྲན་སྣ་ཚོགས་ཟེར་ཡ་དེའི་ནང་ལོགས་ལ་ཀོང་ཟེར་ཡ་ཅིག་བཀོད་ཡོད་དེ། ད་གསལ་བོ་རེད། ཨ་ནི་གྲངས་ཉུང་མི་རིགས་ས་ཆ་གི་གྲངས་ཉུང་མི་རིགས་ཀྱི་སྲིད་དབང་དེ་ཚོ་གི་ཕུལ་ཡོད་ཡ་གི་རིགས་ཅིག་རེད་ཟེར། དེ་འདི་སྒང་ལ་ད་གཏན་འབེབས་བྱེད་མཁན་གྱི་གྲངས་ཉུང་མི་རིགས་ཀྱི་སྲིད་དབང་དེ་ཚོ་ལ་ཆིན་བཙན་རྒྱལ་གྱི་ཅིག་དོན་ལྡན་པའི་དབང་སྒྱུར་བྱེད་ཡ་དང་ཚོད་འཛིན་བྱེད་ཐུབ་ཀྱི་ངེས་པ་ཡོད་པ་མ་རེད། ད་དཔེར་ན་དེའི་དཔེ་མཚོན་འདྲ་བོ་བཟུང་ན་ང་ཚོ་ད་ལེའུ་བཞི་པ་ནང་བམ་པོ་བཞི་པ་གི་ལེའུ་གསུམ་པ་ནང་ལོགས་ཀྱི་ད་ཉག་རོང་ལྟ་བུ་རེད། དེ་ཡིན་པའི་ཆ་ནས་ད་འདི་འདྲ་གི་ཅིག་གཏན་འབེབས་ཟེར་ཡ་བྲིས་ཡོད་ཡ་འདི་ཧ་ཅང་གི་རབ་རིབ་གསལ་བོ་མེད་ཡ་དེ་འདྲ་བྲིས་ཡོད་རེད། དཔེ་བཞག་ན་ད་ཀུའེ་ཀྲུའུ་གི་ཡུལ་དཔོན་གྱིས་ཨ་ནི་ད་མ་ལ་གི་གཏན་འབེབས་བྱེད་ཀྱི་ཡོད་ཟེར་འདི་འདྲ་བྲིས་ཡོད་རེད། དེ་འདི་སྒང་ལ། ད་ཅིག་རྩོམ་པ་པོ་གི་ཨ་ནི་མན་ཇུ་གཞུང་གི་ཨ་ནི་ཡིག་ཚང་དེ་ཚོ་ལ་མངགས་ཞུ་བྱས་དུས་སྒང་ལ་ཨ་ནི་ཀུའེ་ཀྲུའུ་གི་ཡུལ་དཔོན་གྱིས་ད་ལྟ་མ་ལ་ག་ཚད་ཅིག་ཕུལ་གཏན་འབེབས་བྱེད་དགོས་ཡ་ལ་སོགས་པ་རྩ་བ་ཉིད་ནས་གཏན་འབེབས་བྱས་མི་འདུག་བཀོད་མི་འདུག་ཟེར། ད་དེ་ཕལ་ཆེར་ཨ་ནི་ཡུལ་དཔོན་དེ་ཚོ་གིས་ཕལ་ཆེར་ཅིག་མཚོན་དོན་ཙམ་ཅིག་བྱས་ནས་ཨ་ནི་ད་ལྟ་མ་ལ་ག་འདྲས་ཅིག་ཕར་ཕུལ་ཡིན་ན་ད་ག་རང་གི་འགྲིག་གི་ཡོད་ཆགས་ཀྱི་ཡོད་རེད། དེ་མ་ཚད་དེ་མཚོན་དོན་རང་ཡིན་པ་དེ་འདྲ་ཅིག་རེད། ད་མཚོན་དོན་གྱི་མཚོན་བྱེད་ཙམ་གྱིས་ཨ་ནི་དེ་འདྲ་ཕུལ་དུས་སྒང་ལ་ད་ཕྱོགས་གཉིས་ཆ་གི་ཅིག་སོ་སོའི་ངོ་སོ་སྲུང་ཐུབ་ཡ། ཅིག་མན་ཇུ་གོང་མ་ལྟ་བུ་མཚོན་ན་མན་ཇུ་གཞུང་ལ་གཏན་འབེབས་བྱས་སོང་ཨ་ཟེར་ཡ་འདྲ་གི་དེ་འདྲ་གི་ངོ་སོ་ཅིག་བྱས། ཨ་ནི་ད་སྲིད་དབང་མཐའ་མཚམས་ཀྱི་སྲིད་དབང་ཆུང་བ་དེ་ཚོ་ལྟ་བུ་མཚོན་ན་ཁོ་རང་ཚོ་ཡང་མན་ཇུ་ལ་ཅིག་ད་ག་རེ་ཟེར་དགོས་འབྲེལ་བ་འདྲ་བོ་བྱུང་ཡོད་ཡ། ད་ཕྱོགས་གཉིས་ཆ་ལ་ཁེ་ཕན་ཡོད་ཡ། ཕྱོགས་གཉིས་ཆ་གི་ངོ་སོ་དེ་སྲུང་ཐུབ་ཀྱི་ཡོད་ཡ། དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ད་མན་ཇུ་གཞུང་གི་ཨ་ནི་ཡིག་ཚང་ནང་ལོགས་ལ་ཨ་ནི་ཁོ་རང་གི་ད་ལྟ་བརྟན་པོ་གྲངས་ཉུང་མི་རིགས་ཀྱི་བརྟན་པོ་ཟེར་ཡ་དེ་གསུངས་ནས་ཨ་ནི་ད་ལྟ་གི་ད་ནང་སྲིད་ལས་ཁུངས་户部གི་ཨ་ནི་གསལ་བོ་བྱས་ནས་ད་ལྟ་གི་ད་ཆིང་རྒྱལ་ཡོངས་ཀྱི་ད་ཆིང་བཙན་རྒྱལ་གྱི་ནད་གཡོག་གི་ཆ་འཕྲིན་གྱི་སྒྲིག་གཞི་དང་ཨ་ནི་ལམ་ལུགས་དེའི་ནང་ལོགས་ལ་བཀོད་ཡོད་པ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ཆིང་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཀྱི་ཨ་ནི་གསལ་བོ་བྱས་ནས་ཨ་ནི་ད་ས་ཁུལ་དེ་ཚོ་གི་ཨ་ནི་བརྟན་པོ་བྱེད་དགོས་ཡོད་ཡ། ཅིག་ཆ་འཕྲིན་ནང་བཞིན་བརྟན་པོ་བྱེད་དགོས་ཡོད་ཡ་དེ་འདྲ་གསལ་བོ་བཀོད་ཡོད་པ་རེད། ད་བཞི་པ་དེ་ལུང་འདྲེན་ལྔ་པ་ནང་ལོགས་ནས་ཨ་ནི་གསལ་བོ་ཅིག་བཀོད་ཡོད་ཡ་དེ་ཨ་ནི་ཀན་སུའུ་དང་སི་ཁྲོན་གྱི་番民ཟེར་དེ་འདྲ་བཀོད་ཡོད་རེད། ད་དེ་ཕལ་ཆེར་བོད་པ་གི་སྲིད་དབང་དེ་ཚོ་ཡིན་སྲིད་ཀྱི་རེད། ད་བོད་པ་གི་སྲིད་དབང་དེ་ཚོ་ཡིན་སྲིད་ཀྱི་རེད་ཟེར། དེ་ཚོ་གི་གཏན་འབེབས་བྱེད་ཀྱི་ཡོད་ཡ། དེ་འདྲ་ཡིན་སྲིད་ཀྱི་རེད་ཟེར། 番民ཟེར་ད་ལྟ་番民ཟེར་དུས་སྒང་ལ་མི་རིགས་ངོས་འཛིན་བྱེད་དུས་གོ་མ་རེད། 番民ཟེར་ན་ད་སྤྱི་གི་མིང་འདྲ་བོ་ཅིག་ཆགས་ཀྱི་ཡོད་མ་གཏོགས། ཨ་ནི་བོད་ཟེར་དེ་འདྲ་བྱས་ཡོད་མ་རེད། ད་ཕལ་ཆེར་དེ་ནང་ལ་བོད་ཀྱི་སྲིད་དབང་དེ་ཚོ་ཚུད་ཀྱི་ཡོད་རེད་ཟེར། ཚུད་ཀྱི་ཡོད་ཚུད་ཡོད་སྲིད་པ་རེད་ཟེར། ད་ཡིན་ན་ཡང་དེའི་ནང་ལོགས་ལ་ག་རེ་བཀོད་ཡོད་པ་མ་རེད་ཟེར་ན། ད་བོད་ཀྱི་བཀའ་ཤག་སྲིད་གཞུང་གིས་ཨ་ནི་གཏན་འབེབས་བྱེད་དགོས་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་བཀོད་ཡོད་པ་མ་རེད་ཟེར། དེ་རེད། ད་གོང་ནས་བཤད་ཡ་གི་རེའུ་མིག་གསུམ་ཚེག་ལྔB་ཟེར་ཡ་འདི་ད་སྤྱིར་བཏང་ཆིང་བཙན་རྒྱལ་གྱི་ད་ཆ་འཕྲིན་གྱི་ག་རེ་ཟེར་དགོས་རེད། སྒྲོམ་གཞི་ཟེར་ན་འདྲ། ཨ་ནི་ཁྲིད་སྟངས་ཟེར་ན་འདྲ། དེ་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ད་རེའུ་མིག་འདིའི་ནང་ལོགས་ནས་ད་ཐིག་ཕྲེང་དང་པོ་ནས་དེའི་ནང་ལོགས་ན་ཨ་ནི་ད་ཁྲལ་གྱི་རིགས་དེ་དབྱེ་བ་ཕྱེ་འདུག་བ། དང་པོ་དེ་ས་གི་ཁྲལ། ཨ་ནི་དེ་ནས་མི་གི་ཁྲལ། དེ་ནས་གསུམ་པ་དེ་ད་ཁྲལ་སྣ་ཚོགས་ཟེར་ཡ་དེ་དེ་ཆགས་རེད། ཆགས་བསྡད་རེད། ད་ཁྲལ་སྣ་ཚོགས་ཟེར་ཡ་འདིའི་ནང་ལོགས་ལ། འདིའི་ནང་ལོགས་ན་གསལ་བོ་ཅིག་བཀོད་ཡ་དེ་འདི་ཨ་ནི་ས་ཞིང་དང་ཁྲལ་འདི་རིགས་འདི། ཁྲལ་སྣ་ཚོགས་ཟེར་ཡ་འདིའི་རིགས་འདི་ཨ་ནི་ས་གི་མང་ཉུང་དང་ཡང་ན་མིའི་མི་འབོར་གི་མི་གྲངས་གི་མང་ཉུང་ལ་སོགས་པ་དང་ག་རེ་བརྟེན་ནས་ཨ་ནི་དེ་འདྲ་གི་བསྡུ་གི་ཡོད་ཡ་གི་ཁྲལ་གི་རིགས་མ་རེད་ཟེར། ཁོ་མི་དང་ས་ཞིང་ལ་འབྲེལ་བ་ཆགས་ཀྱི་མེད་ཡ་གི་དེ་འདྲ་གི་ཁྲལ་རིགས། ཆ་ཁྲལ་གི་རིགས་རེད་ཟེར། དེ་འདི་སྒང་ལ་ད་ལེའུ་འདིའི་ནང་ལོགས་ནས་ད་ལྟ་ས་ཞིང་ས་གི་ཁྲལ་དང་དེ་ནས་མི་གི་ཁྲལ་དང་དེ་ཚོ་བགྲོ་གླེང་བྱེད་ཀྱི་མིན་ཟེར། ད་འདིའི་ནང་ནས་བགྲོ་གླེང་བྱེད་ཡ་དེ་ཨ་ནི་ཆ་ཁྲལ་སྣ་ཚོགས་ཟེར་ཡ་དེ་རེད་ཟེར། ད་ཆ་ཁྲལ་སྣ་ཚོགས་ཟེར་ཡ་འདི་ལ་དབྱེ་ཡ་ལ་ཨ་ནི་ད་课租税工ཟེར་ཡ་འདི་འདྲ་གི་དབྱེ་བ་རེད་ཟེར། ད་课ཟེར་བ་འདི་ལྟ་བུ་མཚོན་ན། ཧྲིན་ཅིན་ལ་སོགས་པ་གི་ད་ས་ཆ་དེ་ཚོ་གི་ད་ཉ་དང་ཉ་བ་དང་འབྲེལ་བ་ཡོད་ཡ་གི་དེ་འདྲ་གི་ཁྲལ་ཅིག་གཉིས་པ་དེ་ད་ཅང་སུའུ་ལ་སོགས་པ་གི་ཨ་ནི་ད་ལྟ་གི་ད陆课ཟེར་ཡ་འདི་དེ་ལྟ་བུ། ཨ་ནི་ད་འདི་གི་ཁྲལ་གི་རིགས་དེ་ང་ཚོ་པར་རིས་གསུམ་ཚེག་ལྔAགི་ནང་ལོགས་ལ་ཨ་ནི་བཀོལ་སྤྱོད་བྱ་མ་བཀོད་ཡོད་དེ་འདྲ་རེད། ད་དེ་ནས་མར་འོང་ན་གཉིས་པ་དེ་租ཟེར་ཡ་དེ་རེད། ད་འདི་ལ་ཨ་ནི་དཔེར་ན་直隶ཞིང་ཆེན་ལ་སོགས་པ་གི་ཨ་ནི་ད་དར་ཚུལ་དེ་ཚོ་ས་ཕ་ག་རེ་ཟེར་དགོས་རེད། སྦག་མ་བཏང་ཡ་གི་དེ་ལ་ཨ་ནི་ཁྲལ་ཁྲལ་ཡ་གི་དེ་གི་ཁྲལ་ཡོང་དེ་རེད། ད་འདི་ཨ་ནི་ང་ཚོ་པར་རིས་གསུམ་ཚེག་ལྔAགི་ཨ་ནི་པར་རིས་ནང་ནས་གསལ་བོ་བཀོད་ཡོད་རེད། དེ་ནས་ད་税ཟེར་ཡ་དེ་རེད། ད་ཁྲལ་ཟེར་ཡ་དེ་རེད། ད་ཁྲལ་ཟེར་ཡ་འདི་ལ་ཨ་ནི་ད་ཁོ་རིགས་མང་པོ་ཅིག་ཡོད་རེད། ད་འདིའི་ནང་ལོགས་ནས་ཅིག་གཏའ་མ་བཞག་ཡ་དང་། ཨ་ནི་ད་ལྟ་ཚོང་གི་ད་ཚོང་གི་ལག་ཁྱེར་ཟེར་དགོས་མ་རེད་པས། དེའི་རིགས་དང་འབྲེལ་བ་ཡོད་ཡ་གི་ད་དེ་འདྲ་གི་ཁྲལ་རིགས་ཅིག་རེད། ད་དེ་ཤ་རྒྱགས་ཁྲལ་ཁྲལ་གི་ཡོད་དེ་མི་འབོར་དང་ས་ཞིང་དང་དེ་ཚོ་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ། ད་མཐའ་མ་དེ་བཞི་བ་དེ་ད་工ཟེར་ཡ་དེ་རེད། ད་工ཟེར་ཡ་འདི་དང་པོ་ང་ནི་ང་ཚོ་མགོ་ནས་བཤད་ཡ་ནང་བཞིན་ད་ཀན་སུའུ་གི་番民ཟེར་ཡ་དེ་ཚོ་གི་རྟ་གི་ག་རེ་ཟེར་དགོས་རེད། གཏན་འབེབས་བྱེད་དགོས་ཟེར། 工ཟེར་ཡ་ད་གཏན་འབེབས་ཟེར་ཡ་དེ་རེད་ཟེར། ད་འདི་རེའུ་མིག་གི་མཚོན་དོན་ཚན་རེད། ད་དེ་ནས་དོན་ཚན་གཉིས་པ་དེ། ད་ང་ཚོ་གི་ད་གོང་མ་ཀོང་ཤིས་གི་ གཞུང་གི་སྐབས་ཀྱི་ད་ཆིན་ཆེན་པོ་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདིའི་ནང་ལོགས་ཀྱི་ད་དཔྱ་ཁྲལ་གྱི་སྐོར། དེའི་སྐོར་མར་བྲིས་རྒྱུ། ད་ང་ཚོ་གི་པར་རིས་3.5ABC་ཚོགས་པ་འདི་མར་འདིའི་ནང་ལོགས་ནས་ཨ་ནི་ད་བམ་པོ་12་པ་དེའི་ནང་ལོགས་ནས་ད་དཔྱ་ཁྲལ་གྱི་སྐོར་དེ་ཡིག་ཆ་རེད་ཟེར། དེའི་ནང་ལོགས་ནས་ད་ང་ཚོ་གི་རྩོམ་པ་པོ་གི་རྟགས་གྲུ་བཞི་བརྒྱབ་ཡོད་ཡ། ད་འདི་པར་རིས་3.5A་གི་ནང་ལོགས་ལ་ཨ་ནི་བྲིས་ཡོད་ཡ་དེ་ད་དེ་རེད། ད་དཔྱ་ཁྲལ་གྱི་གྲངས་འབོར་དེ། ད་དཔྱ་ཁྲལ་གྲངས་འབོར་ཟེར་དུས་སྒང་ལ་དཔྱ་ཁྲལ་ཡར་བསྡུས་ཡོང་དུས་སྒང་ལ་ད་དངུལ་ག་ཚད་ག་ཚད་བསྡུས་ཡོད། ད་དཔྱ་ཁྲལ་རང་གི་ཁྲལ་རང་གི་ཨ་ནི་ད་གི་ད་གྲངས་འབོར་དེ་དེ་ཤེས་དགོས་པ་རེད། དེ་འདི་སྒང་ལ་ད་ཞིང་ཆེན་སོ་སོ་ནས་ད་དངུལ་ཁྲལ་ག་ཚད་ཅིག་བསྡུས་ཡོད་ཡ་དེའི་སྐོར་རེད། དེ་འདི་སྒང་ལ་ད་ཞིང་ཆེན་སོ་སོ་གི་ད་ཅིག་དཔྱ་ཁྲལ་སྤྲད་དགོས་ཡ་གི་དེ་གྲངས་འབོར་དེ་ད་ག་ཚད་ཅིག་བསྡུས་ཡོད་ཡ་དེ་མར་ཚང་མ་བཀོད་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་འདི་ནས་ཞིང་ཆེན་སོ་སོ་གི་ཞིང་ཆེན་སོ་སོ་དང་ཨ་ནི་ད་གྲོང་ཁྱེར་སོ་སོ་གི་ཨ་ནི་དཔྱ་ཁྲལ་ག་ཚད་ཅིག་བསྡུས་ཡོད་ཡ་དེ་གི་གྲངས་འབོར་དེ་རེད། དེ་དཔེར་ན་དེ་དཔེ་བཞག་འདུག་འདི་ལ། ད་དེ་ད་དཔྱ་ཁྲལ་འདིའི་ནང་ལོགས་ད་དངུལ་རེད། དངུལ་རྐྱང་རང་ཡ་ག་ཚད་ཅིག་བསྡུས་ཡོད་ན་དེ་གི་གྲངས་ཀ་ཤེས་དགོས་རེད། ད་ལྟ་ད་འདི་ལོ་འདི་ལ་འདི་རྒྱུ་གི་ཞིང་ཆེན་སོ་སོ་དང་གྲོང་ཁྱེར་སོ་སོ་གི་ད་དངུལ་གི་དཔྱ་ཁྲལ་གི་གྲངས་འབོར་དེ་ད་འདི་དཔེར་ན་ད་དངུལ་སྲང་ད་ཁོ་རང་3448万་ཟེར། དེ་ནི་ད་ཆེན་41ཟེར། 41万ཟེར། ད་འདི་གི་ཁོ་རང་ག་རེ་ཟེར་དགོས་རེད། ད་མན་ཇུ་རྒྱལ་ཁབ་ཀྱི་ཨ་ནི་དཔྱ་ཁྲལ་དེ་རྒྱུ་དཔྱ་ཁྲལ་འདི་ཨ་ནི་དེ་གི་དངུལ་གི་གྲངས་འབོར་དེ་ག་ཚད་ན་དེ་འདྲ་ཅིག་བྲིས་ཡོད་རེད། དེ་འདི་སྒང་ལ་ད་ཡིག་ཚང་འདིའི་ནང་ལོགས་ལ་ཨ་ནི་ཁོ་རང་གི་ད་ཡིག་ཆ་འདི་མར་འདི་འདྲ་བཀོད་པ་མ་ཚད་ཨ་ནི་ཁོ་རང་གི་ཅིག་རྒྱལ་ཡོངས་ཀྱི་ཨ་ནི་དེ་ད་ས་ཁུལ་ག་བ་ག་བ་ལ་དཔྱ་ཁྲལ་དེ་གི་ཡོད་ཡ་དེ་གི་གནས་སྟངས་དེ་ཚོ་གསལ་བོ་བྲིས་ཡོད་ཡ་དེ་འདྲ་ཅིག་རེད་ཟེར། ད་དཔྱ་ཁྲལ་དེ་ཡ་གི་ས་ཁུལ་ཟེར་དེ་འདྲ་ཅིག་བཀོད་ཡོད་རེད་ཟེར། དེའི་ནང་ལོགས་ལ་ད་ཞིང་ཆེན་སོ་སོ་གི་ས་ཁུལ་དཔེ་བཞག་ན་ད་ཀྲི་ལི་ཟེར་ཡ་དང་ཧེ་ལུང་ཅང་ཟེར་ཡ་ཧི་ནན་ཟེར་ཡ་དེ་འདྲ་བཀོད་ཡོད་པ་མ་ཚད་ཨ་ནི་ད་འདིའི་ནང་ལོགས་ལ་ཨ་ནི་ཁོ་རང་གི་དཔེ་མཚོན་བཟོ་ཡ་དེ། ད་ལྟ་ད་ཧྥན་ཁྲེང་ཉིན་ཡོན་དང་ཨ་ནི་ལིང་གར་ཆིན་ཧྲི་ཧི་གི་ད་ཐིན་དང་ད་འབྲོག་ས་དེ་ཚོ་གི་དེ་ཚོ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ས་ཆ་འབག་མ་བཏང་ནས་ཨ་ནི་ཁྲལ་དེ་ཡ་གི་དངུལ་ག་ཚད་ཅིག་ན་དེ་གསལ་བོ་འདི་བཀོད་ཡོད་རེད། ད་ད་ལྟ་གི་གོང་ནས་བཤད་ཡ་གི་ས་ཆ་འདི་གཉིས་ལྟ་བུ་མཚོན་ན་ད་དེ་རིང་ད་ད་ལྟ་གི་གནས་སྟངས་འོག་ནས་བསྡད་འདི་སྒང་ལ་ས་ཆ་འདི་ཚོ་ཚང་མ་སོག་པོ་རྒྱལ་ཁབ་ཀྱི་ཁྱབ་ཁོངས་ཡིན་ཡ་དེ་འདྲ་ཆགས་ཡོད་རེད། ད་ཡིན་ན་ས་ཆ་འདི་གཉིས་འབྲོག་ས་འདི་གཉིས་ནས་ཨ་ནི་དཔྱ་ཁྲལ་དེ་དངུལ་ག་ཚད་ཅིག་བསྡུས་ཡོད་རེད་ཟེར་ན། 76808 དངུལ་སྲང་འདི་འདྲ་ཅིག་བསྡུས་ཡོད་རེད་ཟེར། འདི་འདྲ་གསལ་བོ་བཀོད་ཡོད་རེད་ཟེར། ད་དེ་མ་ཚད་ད་ལྟ་ཤིན་ཅང་གི་ཨ་ནི་ཀྲིན་ཏི་ཨ་ཁི་སུའུ་ཟེར་ཡ་དང་སན་ཏོ་སུའུ་ཟེར་ཡ་འདི་ཚོ་ལ་དབང་ཡ་ཨ་ནི་དང་ད་ག་ནང་བཞིན་ཁོ་རང་གོ་ཡ་དེ་ད་ཡ་ཀྲིག་ཧྥུ་དར་རྩེ་མདོ་གི་ཨ་ནི་ད་ཡུལ་དཔོན་དེ་ཚོ་གི་ད་ཡ་ཀྲིག་ཟེར་ཡ་འདི་ཨ་ནི་ད་གཡག་རྔ་ས་ཆ་དེ་ཚོ་ཁེལ་འདུག་དེ་ཚོ་གི་དེ་ནས་དེ་རྒྱུ་གི་ད་དེ་དང་དེའི་ཁྱབ་ཁོངས་ལ་ཡོད་ཡ་གི་ཟེར་གོ་རེད། དེ་ཡོད་ད་དར་རྩེ་མདོ་དང་དར་རྩེ་མདོ་གི་ད་ཡུལ་དཔོན་དེ་ཚོ། ད་གང་ལྟར་ཀྱང་འདི་ཚོ་སྐབས་དེ་དང་མན་ཇུའི་སྐབས་སུ་ཨ་ནི་མི་རིགས་ཀྱི་སྒང་ནས་ཡིན་སོང་ན་མན་ཇུའི་མི་རིགས་མ་ཡིན་པ་རྒྱ་རིགས་མ་ཡིན་པ་གི་ད་སྲིད་དབང་དེ་ཚོ་གོ་གི་རེད་ཟེར་དེ་འདྲ་འགྲེལ་ཅིག་བྱས་འདུག་ད་དེ་ཚོ་ལ་དེ་ཡ་གི་ཅིག་ད་ག་རེ་ཟེར་དཔྱ་ཁྲལ་གི་རིགས་དེ་ད་གྲངས་འབོར་དེ་གསལ་བོ་བཀོད་ཡོད་ཡ་དེ་འདྲ་རེད། ད་དཔེར་ན་འདི་ད་དཔེ་བཞག་ན་ད་ཧུ་ནན་ས་ཆ་གི་དམངས་གི་ད་འབངས་མི་སེར་གི་ཨ་ནི་ཞིང་ས་གི་ཁྲལ་དེ་ ཨ་ནི་དངུལ་ག་ཚོད་ག་ཚོད་དེ་ཡོད་ཡ། དེ་ས་འོག་མ་འདི་ལ་གྲངས་འབོར་དང་བཅས་པ་བཀོད་ཡོད་ཡ་དེ་འདྲ་གནས་སྟངས་ཅིག་རེད། ད་དཔེར་ན་ཁོ་རང་ཚོ་གི་འདི་湖南民田ཟེར་གི་འདུག་ད་民田ཟེར་དུས་གང་ལ་མི་མང་གི་ས་ཞིང་། འབངས་མི་སེར་གི་ཞིང་ས་དེ་ཚོ་ལ་ཁྲལ་བསྡུས་ནས་ཁྲལ་ག་ཚོད་ཅིག་བསྡུས་འདུག་ན་ཁོ་རང་ཚོ་ཡིན།2844870两一七ཟེར་བཞག་པ། ད་འདི་湖南省ཆེན་ནས་བསྡུས་རྒྱུ་གི་ད་འབངས་མི་སེར་གི་ཞིང་ས་གི་ཁྲལ་དེ་ནི་ག་ཚོད་ཅིག་བསྡུས་ཡོད་ན་དེའི་གྲངས་འབོར་དེ་རེད། ད་ནང་བཞིན་ད་ཡིག་ཚང་དེའི་ནང་ལོགས་ལ། དཔེར་ན་པར་རིས་གསུམ་ཚེག་ལྔ་སི་གི་ནང་ལོགས་ནས་བཏོན་པ་ནང་བཞིན། ཀན་སུའུ་གི་དེ་གོ་དེ་ག་ལ་ཀན་སུའུ་གི་སློབ་གྲྭ་གི་ཞིང་ས་སྦག་མ་གཏོང་རྒྱུ་གི་དེ་ལ་ནི་དངུལ་ཁྲལ་ག་ཚོད་ཅིག་བསྡུས་ཡོད་རེད་ཟེར་ན། དངུལ་སྲང་65 ལྷག་ཟེར་འདི་འདྲ་བཀོད་ཡོད། འོ་ད་འདི་ཀན་སུའུ་གི་ནང་ལོགས་གི་ད་ཀན་སུའུ་གི་ནང་ལོགས་ནས་ཨ་ནི་དཔྱ་ཁྲལ་བགོ་བཤའ་དེ་སྒང་ལ་ད་སློབ་གྲྭ་གི་ཞིང་ས་ཕར་སྦག་མ་བཏང་ཡ་གི་དེ་གི་ཁྲལ་ལ་ཨ་ནི་དངུལ་སྲང་65ལྷག་དེ་ཡོད་ཟེར་དེ་འདྲ་བྲིས་པ། ད་དེ་ག་རེ་མཚོན་དགོས་རེད་ཟེར་ན་ཡིག་ཚང་དེ་གི་ད་དཔྱ་ཁྲལ་གི་གྲངས་འབོར་དེ་ཚོ་བཀོད་དུས་སྒང་ལ་ཧ་ཅང་གི་ཞིབ་ཚགས་པོ་ཡིན་པ་དེ་བཀོད་ཡོད་རེད། ད་འདི་འདྲ་གི་བཀོད་སྟངས་འདི་ད་རྒྱུན་ལྡན་རང་བཞིན་གི་ཨ་ནི་གནས་ལུགས་ཅིག་ད་འདི་ན་མཚོན་ཡོད་རེད། ག་རེ་རེད་ཟེར་ན་དབང་སྒྱུར་པ་གི་ནུས་པ་ཡོད་ཚད་ཀྱིས་ཨ་ནི་ཁོ་རང་གི་སྟོབས་ཤུགས་ཡོད་ཡ་གི་ས་ཁུལ་ནང་ལོགས་ནས་ཨ་ནི་དཔྱ་ཁྲལ་བསྡུ་ཡ་དེ་ད་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། གནས་ལུགས་དེ་བཤད་ཀྱི་ཡོད་རེད། དེ་འདི་སྒང་ལ་ད་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་དེ་བམ་པོ་18པ་གི་ནང་ལོགས་ནས་ཨ་ནི་ད་དཔྱ་ཁྲལ་རིགས་སོ་སོ་དབྱེ་བ་ཕྱེ། ཨ་ནི་དེའི་ནང་ལོགས་ནས་ད་ག་རེ་ཟེར་རེད། ས་ཞིང་མི་གི་ཁྲལ་ཨ་ནི་ད་ག་རེ་ཟེར་རེད། ཁྲལ་སྣ་ཚོགས་མ། ད་འདིའི་ནང་ལོགས་ལ་ཨ་ནི་ད་ཁུ་ཟེར་ཡ་དེ་ལ་ཨ་ནི་རྩྭ། ད་རྩྭ། དེ་ནས་ད་རྩྭ་ལ་སོགས་པ་ནི་ཁྲལ་འདི་ཡོད་ཡ་དེའི་སྐོར། ད་དེ་ནས་དཔྱ་ཁྲལ་ནང་ལོགས་ནས་ཨ་ནི་རིགས་དེ་འདྲ་མང་པོ་ཅིག་ཡོད་ཡ་མ་ཚད་ཨ་ནི་ཁོ་རང་ཚོ་གི་དཔྱ་ཁྲལ་འདི་སྒང་ལ་ས་ཁུལ་ས་ཁུལ་དབྱེ་བ་ཕྱེ་ནས་ཨ་ནི་དཔྱ་ཁྲལ་བསྡུ་གི་ཡོད་ཡ། དེའི་གི་བསྡུ་ཡ་མ་ཚད་ས་ཁུལ་དེ་ཚོ་གི་ནི་ག་ཚད་ཅིག་བསྡུ་ཡ་ཡིན་ན་དེའི་གྲངས་འབོར་ལ་སོགས་པ་དེ་འདྲ་བཀོད་ཡོད་རེད་ཟེར། དེ་ནི་སྒང་ལ་ད་གཤམ་དུ་ང་ཚོ་གི་ད་ལྟ་ད་དཔྱ་ཁྲལ་སྣ་ཚོགས་ཟེར་ཡ་དེའི་ནང་ལོགས་གི་ཨ་ནི་གཏན་འབེབས་ཟེར་ཡ་གི་དེ་གི་དང་ཨ་ནི་ད་ལྟ་གི་ད་དཔྱ་ཁྲལ་གི་གྲངས་འབོར་སྐོར་བྲིས་རྒྱུ་དེ་ཚོ་ཡང་བསྐྱར་ད་དཔེ་མཚོན་དུ་བཀོད་གི་ཡིན་ཟེར། བམ་པོ་18གི་འདི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་འདི་གི་ཨ་ནི་བམ་པོ་18ལ་ཨ་ནི་བསྡོམས་པས་ཨ་ནི་ཤོག་གྲངས་28ཡོད་འདུག་ཟེར། དེ་ལ་ཕལ་ཆེར་ཡིག་འབྲུ་8000ཅིག་ཡོད་ཡ་དེ་འདྲ་ཅིག་རེད་ཟེར། ད་བརྗོད་གཞི་དེ་ཡོངས་རྫོགས་ཀྱི་ནང་ལོགས་ནས་ཨ་ནི་བོད་ཀྱི་དཔྱ་ཁྲལ་སྐོར་ཡིག་འབྲུ་གཅིག་གི་ལང་མི་འདུག་ཟེར། དེ་ནས་ད་དེ་རིང་གི་དོན་ཚན་གསུམ་པ་དེ། ཨ་ནི་ད་ཕྱི་རྒྱལ་གྱི་གཏན་འབེབས་ཟེར་ཡ་དེ་དང་ཨ་ནི་རྒྱལ་ནང་གི་དཔྱ་ཁྲལ་གྱི་སྒྲིག་གཞི་ནང་ལོགས། དཔྱ་ཁྲལ་གྱི་ལམ་ལུགས་དང་སྒྲིག་གཞི་ནང་ལོགས་ལ་ཡོད་ཡ་གི་གཏན་འབེབས་ཟེར་ཡ་དེ་གཉིས་ལ་ཞིབ་བསྡུར་བྱེད་དགོས་འདུག་ཟེར། ཞིབ་བསྡུར་བྱེད་ཡ་དང་། ད་དེ་གི་ཞིབ་བསྡུར་བྱེད་དུས་སྒང་ལ་ཡང་བསྐྱར་ཨ་ནི་བདེན་དཔང་བྱེད་ཡ་དེ་བོད་ཕྱི་རྒྱལ་ཅིག་ཡིན་པ་ཨ་ནི་ད་བདེན་དཔང་ར་འཕྲོད་བྱེད་ཐུབ་ཀྱི་འདུག་ཟེར་དེ་རེད། ད་རྒྱ་ནག་པ་མང་པོ་ཞིག་ལ་མཚོན་ན་ཨ་ནི་ཁོ་རང་ཚོ་ང་རྒྱལ་གྱི་སྒང་ནས་ད་ཁོ་རང་ཚོ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཆིན་བཙན་རྒྱལ་ལ་ཨ་ནི་ད་གཏན་འབེབས་བྱེད་མཁན་མང་པོ་ཡོད་རེད་ཟེར་ཏེ་ཁོ་རང་ཚོ་ད་ཡོངས་གྲགས་ཀྱི་ཅིག་ང་རྒྱལ་ཆེན་པོ་གི་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། དེ་འདི་སྒང་ལ་ད་དེབ་འདིའི་གོང་གི་བམ་པོ་གསུམ་པ་གི་ལེའུ་གསུམ་པ་ནས་ཨ་ནི་ང་ཚོ་ད་ར་སྤྲོད་ཡག་པོ་དང་བདེན་དཔང་བྱེད་ཐུབ་ཡ་དེ་གསལ་བོ་བྱུང་ཡ་དེ་ག་རེ་བྱུང་ཡོད་རེད་ན། ཆིན་སྲིད་གཞུང་གི་ཨ་ནི་གཞུང་གི་ཡིག་ཚང་དང་ དེ་ཚོའི་ནང་ལོགས་ལ་ཨ་ནི་གསལ་པོ་བྱས་ནས་ག་རེ་བཀོད་པ་རེད་ཟེར་ན། ད་དབྱིན་ཇི་དང་ཨ་མི་རི་ཀ་དང་བོད་དང་ཧོ་ལན་ཌི་དང་སུའུ་ལུ་དང་ཨི་ཊ་ལི་ལ་སོགས་པ་རྒྱལ་ཁབ་ཕལ་ཆེར་བརྒྱ་ཕྲག་གཅིག་གི་ཨ་ནི་རྒྱལ་ཁབ་དེ་ཚོ་ཡང་ཡུ་རོབ་དང་ད་ཨ་མི་རི་ཀ་གླིང་ཆེན་དང་ཨེ་ཤི་ཡ་རྒྱལ་ཁབ་གི་ཨ་ནི་ཁོ་རང་ཚོ་ནི་མན་ཇུ་ལ་གཏན་འབེབས་བྱེད་ཀྱི་ཡོད་ཟེར། དེ་ཚོ་ཚང་མ་གཏན་འབེབས་རྒྱལ་ཁབ་ཟེར་ཡ་དེ་ནང་ལོགས་ལ་སྡེ་ཚན་དེ་ན་བཀོད་ཡོད་ཡ་དེ་ད་ང་ཚོ་ངོ་སྤྲོད་བྱས་ཟིན་པ་རེད། ད་དེ་དང་ཨ་ནི་ད་དུང་ང་ཚོ་དོན་ཚན་འདི་ད་ལྟ་གི་ལུང་འདྲེན་ལྔ་པ་ནང་ལོགས་གི་ཨ་ནི་ད་ལྟ་ད་མན་ཇུ་གི་དཔྱ་ཁྲལ་ས་ཁུལ་ནང་ལོགས་ལ་ཡོད་ཡ་གི་ཨ་ནི་མིང་གཞུང་དེ་ཚོ་བསྡུར་ན་ཨ་ནི་ད་མིང་གཞུང་དེ་ཐུང་ཐུང་ཅིག་ཡིན་པ། གོང་གི་རྒྱལ་ཁབ་ཕྱི་རྒྱལ་གྱི་གཏན་འབེབས་ཟེར་ཡ་དེ་མིང་གཞུང་མང་པོ་ད་ཕལ་ཆེར་རྒྱལ་ཁབ་བརྒྱ་ཕྲག་ཅིག་ཆགས་ཀྱི་ཡོད་ཡ། ཨ་ནི་ད་ལྟ་གི་དཔྱ་ཁྲལ་གྱི་སྒྲིག་གཞི་ནང་ལ་ཡོད་ཡ་གི་ཨ་ནི་གཏན་འབེབས་བྱེད་མཁན་གྱི་ས་ཁུལ་དེ་ཚོ་ད་ཐུང་ཐུང་ཅིག་ཡིན་པ་དེ་གོང་ནས་ངོ་སྤྲོད་བྱས་དེ་ནང་བཞིན་རེད། དེ་འདི་སྒང་ལ་ད་ཅིག་མན་ཇུ་གི་ད་དཔོན་རིགས་དེ་ཚོ་གི་རྒྱལ་ཁབ་ཀྱི་ཡིག་ཚང་སྒྲིག་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཚད་གཞི་ཅིག་ཡོད་ཡ་དེ་ཨ་ནི་གསལ་པོ་མཚོན་ཐུབ་ཀྱི་འདུག་ད་ཚད་གཞི་དེ་ག་རེ་ཡིན་ན་དང་པོ་དེ་བམ་པོ་18པ་གི་ནང་ལོགས་ལ་ཨ་ནི་ཆིང་བཙན་རྒྱལ་གྱི་དོན་བསྟན་པའི་གནམ་འོག་ད་དཔྱ་ཁྲལ་བསྡུ་ས་གི་ད་དཔྱ་ཁྲལ་དེ་ཡིན་དེ། ཨ་ནི་ཆིང་བཙན་རྒྱལ་གྱི་ད་ས་ཁུལ་རིམ་པ་སོ་སོ་གི་དཔོན་རིགས་ཚོས་ཨ་ནི་ཁོ་རང་ཚོ་དཔྱ་ཁྲལ་དེ་ནས་ཨ་ནི་ཡར་རྒྱལ་ཁབ་ཀྱི་མཛོད་ཀྱི་ནང་ལོགས་ལ་ད་ཡར་ཕུལ་དགོས་ཡ། ཡིན་དུས་སྒང་ལ་དེ་ལ་འགན་ཅིག་ཡོད་ཡ་དང་དེ་ཚང་མ་ཐོ་འགོད་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་དེ་ཚོ་ལ་ཁོ་ཚོ་འུར་བསྟོད་བྱེད་ཡ་དང་རྫུན་མ་བྱེད་ཡ་དང་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། གལ་ཏེ་ཁོ་རང་ཚོ་གི་མེད་ཡ་ཅིག་ཡོད་ཡ་གི་རྫུན་མ་བྱེད་ཡ་ཡིན་ན་ཨ་ནི་དཔོན་རིགས་ཁོ་རང་ཚོ་གི་སྒེར་གྱི་སྒང་ནས་ཨ་ནི་ད་ཡ་ཁྲལ་འབུལ་དགོས་པ་རེད་བ། དེ་འདི་སྒང་ལ་དེ་ཚོ་ལ་ཁོ་ཚོ་དོན་བསྟན་པའི་ཅིག་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་ན་གོ་གི་ཡོད་རེད་ཟེར། དེ་ལ་འུར་བསྟོད་བྱེད་ཡ་དང་རྫུན་མ་བཟོ་ཡ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར། ད་ལུང་འདྲེན་གོང་ནས་བཤད་ཡ་ལུང་འདྲེན་ལྔ་པ་གི་ནང་ལོགས་ཀྱི་ད་དཔྱ་ཁྲལ་སྣ་ཚོགས་མ་ཟེར་ཡ་འདིའི་གི་ནང་ལོགས་ཀྱི་ད་ལྟ་གཏན་འབེབས་ཟེར་ཡ་འདིའི་གི་ད་ག་རེ་ཟེར་དགོས་རེད། འདི་ཨ་ནི་ད་བདུན་པ་འདི་ད་དཔྱ་ཁྲལ་གྱི་རིགས་བདུན་པ་དེ་ཆགས་པ་རེད། བདུན་པ་དེའི་ནང་ལོགས་ནས་ཨ་ནི་དེ་རྒྱལ་ཁབ་ཀྱི་དཔྱ་ཁྲལ་གྱི་སྒྲོམ་གཞི་ནང་ལོགས་ལ་གཅིག་ཡོད་རེད། ཡིན་ན་ཡང་ང་ཚོས་ལྟ་ཡོང་དུས་སྒང་ལ་འདི་འདྲ་གི་ད་གཏན་འབེབས་བྱེད་མཁན་གྱི་ས་ཆ་དེ་ཉུང་ཉུང་དང་གྲངས་འབོར་དང་མིང་གཞུང་དེ་ཚོ་ཧ་ཅང་ཉུང་ཉུང་ཡིན་པ་དེ་གསལ་པོ་རེད། ད་གཉིས་པ་དེ། ད་མན་ཇུ་གི་དཔོན་རིགས་དེ་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། གཏན་འབེབས་རྒྱལ་ཁབ་ཀྱི་མིང་གཞུང་དེ་བཀོད་དུས་སྒང་ལ་ཨ་ནི་ད་དབྱིན་ཇི་དང་ཨ་མི་རི་ཀ་དང་བོད་དང་ཧོ་ལན་ཌི་དང་ཨི་ཊ་ལི་ལ་སོགས་པ་རྒྱལ་ཁབ་མང་པོ་ཅིག་བཀོད་ནས་ཨ་ནི་དེ་ལ་མིང་གཞུང་མིང་ག་ཚད་ཅིག་བཀོད་ཐུབ་དགོས་ན་བཀོད་ནས་ཨ་ནི་རྒྱལ་པོ་ལ་བསྟན་ནས་རྒྱལ་པོ་གོང་མ་དགའ་གི་ཅིག་གི་གོང་མ་ད་ག་རེ་ཟེར་དགོས་རེད། ཐུགས་རྗེ་ཡིན་ཅིག་གི་རེད་ཟེར། དགའ་ཅིག་གི་རེད་ཟེར། ད་དེ་རྒྱལ་ཁབ་གཞན་དག་གི་གཏན་འབེབས་བྱེད་མཁན་གྱི་ཕོ་ཉ་དེ་ཚོ་ཡོང་ནས་གཏན་འབེབས་དེ་ཨ་ནི་ཐད་ཀའི་ཕར་ད་ག་རེ་ཟེར་དགོས་རེད། རྒྱལ་པོའི་ཕོ་བྲང་ནང་ཡ་མན་ཇུ་གོང་མ་གི་ཕོ་བྲང་ནང་ཡ་ཕུལ་ཡོད་རེད། དེ་མ་ཚད་མན་ཇུ་གཞུང་གིས་ཨ་ནི་ད་ཅིག་ཐོག་མཐའ་བར་གསུམ་དུ་ཨ་ནི་ཁོ་རང་ཚོ་གི་ད་ཕྱི་རྒྱལ་གྱི་གཏན་འབེབས་བྱེད་མཁན་དེ་ཚོ་ལ་འཛིན་ཡག་གི་སྲིད་ཇུས་དེ་ད་ཁོ་རང་ཚོ་གི་རང་སྟོབས་ཀྱི་ཚད་དུ་བྱེད་དགོས་པ་རེད། ཕྱི་རྒྱལ་དེ་ཚོ་གི་ཨ་ནི་གཏན་འབེབས་བྱེད་དུས་སྒང་ལ་ང་ཚོ་གི་སྲིད་ཇུས་དེ་ག་རེ་ཡིན་ཟེར་ན། ཉུང་ལེན་མང་སྤྲོད་ཟེར། དེ་མང་སྤྲད་ཟེར་ཡ་དེ་ཡིན། ད་ཉུང་ཉུང་ལེན་ཡ་དེ་ཉུང་ཉུང་བྱས་ནས་ཕར་སྤྲད་ཡ་དེ་ཨ་ནི་མང་པོ་སྤྲད་དགོས་ཟེར་ཡ་སྲིད་ཇུས་དེ་ཡིན་ཟེར། ད་དེ་འདི་སྒང་ལ་ད་གཏན་འབེབས་བྱེད་མཁན་དེ་ཚོ་གིས་ཨ་ནི་རྒྱལ་ཁབ་ཀྱི་མཛོད། རྒྱལ་ཁབ་གཞུང་གི་མཛོད་ཀྱི་ནང་ལོགས་ལ་ཨ་ནི་དཔྱ་ཁྲལ་དེ་སྤྲད་ནས་དེ་ལ་ཅིག་ཁེ་ཕན་ཡོང་ཡ་དང་དེ་ལ་ཡོང་འབབ་མཐོ་རུ་འགྲོ་གི་ཡོད་ཡ་ལ་སོགས་པ་དེ་འདྲ་གི་གནས་དང་། དེ་འདྲ་གི་གནས་སྟངས་ཆགས་ཀྱི་མེད་ཡ་དང་། ཨ་ནི་དཔྱ་ཁྲལ་ནང་བཞིན་ད་དཔྱ་ཁྲལ་ཡིན་དུས་སྒང་ལ་ཁོ་གོང་མའི་བང་མཛོད་ནང་ལ་བླུག་གི་ཡིན་དུས་སྒང་ལ་ད་སྤྲད་དུས་སྒང་ལ་ཨ་ནི་གོང་མ་གི་བང་མཛོད་དེ་ཕྱུག་རུ་འགྲོ་ཡ་དང་དེ་ཡོང་འབབ་དེ་མང་རུ་འགྲོ་གི་ཡོད་རེད་བ། ད་གཏན་འབེབས་དེ་འདྲ་ཞིག་མ་རེད་ཟེར། དེ་འདྲ་ཅིག་མིན་པ་མ་ཟད། བང་མཛོད་ནང་ལོགས་ནས་རྒྱལ་ཁབ་ཀྱི་བང་མཛོད་དེ་ཕྱུག་པོ་ཆགས་ཡ་དང་དེ་མང་རུ་འགྲོ་ཡ་ལས་ཨ་ནི་བདག་དེ་ཨ་ནི་ཕར་སྤྲད་ཀྱི་ཡོད་ཡ་དེ་འདྲ་གི་གནས་སྟངས་ཤིག་རེད། ཡིན་ན་ཡང་ད་འདི་ཕར་ད་ཁེ་བཟང་སྤྲད་ཡ་གི་དེ་ཨ་ནི་མན་ཇུ་གོང་མ་གི་སྤྲད་དགོས་པ་རེད། ད་གོང་མ་གི་ཐུགས་རྗེ་གི་འཇུག་ཡ་དང་གོང་མ་ཁོ་རང་གི་ག་རེ་འདོད་པ་ཡོད་ན་དེ་བྱེད་གི་འཇུག་ཡ། དེ་ཨ་ནི་ས་གནས་དཔོན་རིགས་དང་ཨ་ནི་མན་ཇུ་དཔོན་རིགས་ཚོ་མཚོན་ན་ཨ་ནི་གྱོང་རག་ཡ་གཅིག་ཡང་ཡོད་མ་རེད། ད་ཁོ་རང་ཚོ་གི་མུ་མཐུད་དུ་དེ་འདྲ་བྱེད་གི་འཇུག་གི་ཡོད་རེད། ཨ་ནི་ད་རྒྱ་ནག་ལྟ་བུ་མཚོན་ན་ཁོ་རང་ཚོ་གི་ད་ངོས་ལེན་བྱེད་ཀྱི་ཡོད་རེད། བོད་ཀྱིས་ཨ་ནི་ཅིག་མན་ཇུ་སྲིད་གཞུང་ལ་ཨ་ནི་གཏན་འབེབས་བྱེད་ཀྱི་ཡོད་རེད་ཟེར་ཡ་དེ་ངོས་ལེན་བྱེད་ཡ་མ་ཚད་རྦད་དེ་དེ་ནན་ཏན་གྱི་རྒྱུན་འཁྱོངས་བྱས་ནས་ཨ་ནི་ད་བོད་ཀྱི་ཨ་ནི་མན་ཇུ་གཞུང་ལ་གཏན་འབེབས་བྱེད་ཀྱི་ཡོད་ཟེར་དེ་མཁྲེགས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་བོད་ཟེར་ཡ་དེ་ཨ་ནི་ལུང་འདྲེན་ལྔ་པ། ད་ག་ནང་བཞིན་ཨ་ནི་མན་ཇུ་གཞུང་གི་རྒྱལ་ནང་གི་དཔྱ་ཁྲལ་གྱི་ཐོ་གཞུང་ཡིག་ཚང་དེ་ཚོ་གཅིག་གི་ནང་ལོགས་ལ་ཨ་ནི་བོད་ཀྱི་བོད་ཟེར་ཡ་དེ་ཐོན་ཡོད་པ་མ་རེད། ཡིན་ན་ཡང་དེ་ལས་ལྡོག་སྟེ་ཨ་ནི་ད་རྦད་དེ་ཡུ་རོབ་དང་ཨ་མི་རི་ཀ་དང་ཨེ་ཤེ་ཡ་རྒྱལ་ཁབ་མང་པོ་ཞིག་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཁབ་བརྒྱ་ཕྲག་ཨ་ནི་ད་མན་ཇུ་གཞུང་གི་བྲིས་རྒྱུ་གི་ཡིག་ཚང་ནང་ལོགས་ནས་ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཟེར་དེ་འདྲ་གི་མིང་གཞུང་ཡོད་ཡ་དེའི་ནང་ལོགས་ལ་ཨ་ནི་བོད་དེ་ནང་ལ་བཀོད་ཡོད་རེད། དེ་མ་ཚད་ཚང་མ་ལ་ཚང་མ་གཅིག་མཚུངས་ཀྱི་ཨ་ནི་ཡིག་འབྲུ་མང་པོ་གི་ཨ་ནི་ད་ལྟ་གི་ད་གཏན་འབེབས་བྱེད་ཡ་གི་ད་དངོས་པོ་ཟེར་དགོས་པ་མ་རེད་པས། ག་རེ་གཏན་འབེབས་བྱས་ཡོད་ན་དེ་གི་ཐོ་གཞུང་རིང་པོ་ཅིག་བཀོད་ཡོད་རེད། ད་དེ་གོང་གི་བམ་པོ་གསུམ་པ་གི་ལེའུ་གསུམ་པ་གི་དོན་ཚན་12ནང་ལོགས་ལ་གཟིགས་རོགས་གནང་། དེ་ལ་དཔེ་མཚོན་ཡོད་རེད་ཟེར་དེ་རེད། དེ་འདི་སྒང་ལ་ད་ཆིན་བཙན་རྒྱལ་གྱི་ཨ་ནི་ད་ག་རེ་ཟེར་དགོས་རེད། རིམ་པ་གཉིས་ཟེར་ན་འདྲ། ད་ངོ་བོ་གཉིས་ཀྱི་སྒང་ནས་ཨ་ནི་ད་གསལ་བསྒྲགས་བྱེད་ཡ་དེ་ག་རེ་གསལ་བསྒྲགས་བྱེད་ཡ་རེད་ན། དང་པོ་དེ་བོད་ཟེར་ཡ་དེ་མན་ཇུ་བཙན་རྒྱལ་གྱི་རྒྱལ་ནང་མིན། དེ་ཡིན་པའི་ཆ་ནས་ཁོ་རང་དེ་ཡིན་པའི་ཆ་ནས་བོད་ཟེར་ཡ་འདི་ཨ་ནི་མན་ཇུ་གི་གནམ་འོག་གི་ད་དཔྱ་ཁྲལ་གྱི་མ་ལག་དཔྱ་ཁྲལ་གྱི་སྒྲོམ་གཞི། དཔྱ་ཁྲལ་གྱི་སྒྲིག་གཞི་དེ་ནང་ལོགས་ལ་མེད་ཟེར་དེ་རེད། གཉིས་པ་དེ། ད་བོད་ཟེར་ཡ་དེ་ཕྱི་རྒྱལ་ཅིག་ཡིན། དེ་ཡིན་པའི་ཆ་ནས་ཨ་ནི་ཁོ་བོད་དང་ཨ་ནི་ད་ཡུ་རོབ་དང་ཨ་མི་རི་ཀ་དང་ཨེ་ཤེ་ཡ་རྒྱལ་ཁབ་བརྒྱ་ཕྲག་གི་ནང་ལོགས་ལ་བཀོད་ནས་ཨ་ནི་ཁོ་རང་ཚོ་ཚང་མ་ཨ་ནི་གཏན་འབེབས་རྒྱལ་ཁབ་ཟེར་ཡ་དེ་ཡིན་ཟེར། ད་ཆིན་མན་ཇུ་ཆིན་གྱི་སྲིད་གཞུང་གི་གཞུང་འབྲེལ་གྱི་ཡིག་ཆ་ད་གསལ་བོ་བྱས་ནས་ཨ་ནི་ད་བདེན་དཔང་ཉིས་བརྩེགས་མ་ཟེར་ཡ་དེ་རེད། ད་འདི་ཉིས་བརྩེགས་བདེན་དཔང་བྱེད་ཀྱི་ཡོད་རེད། ག་རེ་བྱས་ཉིས་བརྩེགས་བདེན་དཔང་བྱེད་ཀྱི་ཡོད་རེད། གཅིག་ནི་ཁྱོད་བོད་ཟེར་ཡ་དེ་ངའི་རྒྱལ་ནང་མིན་ཟེར། རྒྱལ་ནང་མིན་ཡ་གི་རྒྱུ་མཚན་དེ་ཆི་ཟིག་ཡིན་ཟེར་ན། ངའི་རྒྱལ་ནང་གི་དཔྱ་ཁྲལ་གྱི་སྒྲོམ་གཞི་དང་སྒྲིག་གཞི་ལམ་ལུགས་གཅིག་གི་ནང་ལོགས་ལ་ཁྱོད་རང་ཚུད་མེད་ཟེར་དེ་དང་པོ་གཅིག་ངའི་མངའ་ཁོངས་མིན་ཟེར་དེ་དང་པོ་གཅིག་ད་གཉིས་པ་དེ། ཨ་ནི་ཁྱོད་ཕྱི་རྒྱལ་ཡིན་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། བོད་ཟེར་ཡ་དེ་ཕྱི་རྒྱལ་ཡིན་པའི་རྒྱུ་མཚན་ག་རེ་རེད་ན། ཕྱི་རྒྱལ་གྱི་རྒྱལ་ཁབ་བརྒྱ་ཕྲག་མང་པོ་གི་མིང་ཡོད་ཡ་གི་དེའི་ནང་ལོགས་ལ་ཁྱོད་དེ་ནང་ལ་ཡོད་ཟེར། དེ་གི་སྡེ་ཚན་དེ་ཡིན་ཟེར། གཏན་འབེབས་རྒྱལ་ཁབ་ཟེར་ཡ་དེའི་ནང་ལོགས་ན་ཡོད་ཟེར། ད་འདི་ཨ་ནི་བདེན་དཔང་ཉིས་བརྩེགས་མ་ཟེར་ཡ་དེ་རེད། དེ་མ་ཚད་ད་དཔེར་ན་ལུང་འདྲེན་ལྔ་པ་ནང་ལོགས་ནས་ཨ་ནི་ད་ཁོ་རང་ཚོ་གི་ད་ལྟ་དཔྱ་ཁྲལ་གྱི་སྒྲིག་གཞི་ནང་ན་ཡོད་ཡ་གི་ད་གཏན་འབེབས་ཟེར་ཡ་དེ་གི་ནང་ལོགས་ལ་ཀན་སུའུ་སི་ཁྲོན་ཟེར་དེ་འདྲ་བཀོད་ཡོད་རེད་ཟེར། དེ་མ་ཚད་ཨ་ནི་བཀོད་ཡོད་པ་མ་ཚད་ཨ་ནི་མན་ཇུ་སྲིད་གཞུང་གི་ས་ཁུལ་དེ་ཚོ་ད་ཀན་སུའུ་དང་སི་ཁྲོན་གྱི་ཧྥན་མིན་ཟེར་ཡ་ཁོ་རང་ཚོ་གཏན་འབེབས་བྱེད་ཀྱི་ཡོང་དུས་སྒང་ལ་གཏན་འབེབས་ཀྱི་གཞུང་ལམ་ཅིག་ཡོད་རེད་བ། ལམ་ཁ་ཆེད་དུ་ཁྱོད་རང་ལམ་ཁ་འདི་བརྒྱུད་ནས་ཡོང་དགོས་ཟེར་ཡ་དེ་འདྲ་གི་ད་གཏན་འབེབས་གཞུང་ལམ་ཟེར་ཡ་དེ་གཏན་འབེབས་བྱས་ཡོད་པ་མ་རེད། ད་འདི་གི་ཡང་བསྐྱར་གོང་གི་ བམ་པོ་གསུམ་པ་ལེའུ་2པ་དོན་ཚན་13གྱི་ནང་ལོགས་ཀྱི་དོན་ཚན་ཆུང་བ་ལྔ་པ་དེའི་ནང་ལོགས་ནས་ཨ་ནི་ད་ཤེས་བྱ་རང་བཞིན་གྱི་གནས་ལུགས་ཅིག་ཤེས་དགོས་ཡ་དེ་གདམས་ངག་ཅིག་ཡོད་རེད། ག་རེ་དེ་ག་རེ་རེད་ཟེར་ན། མན་ཇུ་གཞུང་གིས་བོད་དང་ཨུ་རུ་སུ་དང་དབྱིན་ཇི་ལ་སོགས་པ་ད་བརྟན་པོའི་རྒྱལ་ཁབ་དེ་ཚོ་ལ་ཨ་ནི་བརྟན་པོ་ཡོང་དུས་སྒང་ལ་གཞུང་ལམ་འདིའི་བརྒྱུད་ནས་ཡོང་དགོས་ཟེར། ཨ་ནི་བརྟན་པོའི་གཞུང་ལམ་དེ་གཏན་འཁེལ་བྱས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་ཚང་མ་ཕྱི་རྒྱལ་ཡིན་པའི་ཕྱིར་ཟེར་དེ་རེད། ད་ཀན་སུའུ་གི་范面དང་སི་ཁྲོན་གི་范面དེ་ཚོ་དོན་དངོས་སུ་ཨ་ནི་མན་ཇུ་གི་དབང་སྒྱུར་བྱེད་ཀྱི་མེད་ཀྱང་། དབང་སྒྱུར་བྱེད་ཀྱི་མེད་ཀྱང་ཨ་ནི་ད་མན་ཇུ་གཞུང་གི་ཨ་ནི་མན་ཇུ་བཙན་རྒྱལ་གྱི་མངའ་འོག་ལ་ཨ་ནི་གཅིག་གྱུར་བྱས་ནས་ཨ་ནི་དེའི་གི་ད་དཔྱ་ཁྲལ་གྱི་ལམ་ལུགས་དང་བརྒྱུད་རིམ་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་བཀོད་ཡོད་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་གི་བརྟན་པོ་ཟེར་ཡ་公ཟེར་ཡ་དེ་ཡོད་རུང་ཁོ་རང་ཚོ་ལ公道ཟེར་ཡ་དེ་ཡོད་མ་རེད། 公道ཟེར་ན་ད་བརྟན་པོ་ཅིག་འགྲོ་ཡ་གི་ཆེད་དུ་བཀོལ་རྒྱུ་གི་གཞུང་ལམ་ལམ་ཀ་དེ་ཨ་ནི་གཏན་འབེབས་བྱས་ཡོད་མ་རེད་ཟེར་ཏེ། ལགས་སོ། ད་ད་རེས་ཡིག་ཚང་གཞན་དག་ཅིག་ངོ་སྤྲོད་བྱེད་ཡ་དེ་ད་ཕལ་ཆེར་ཡོང་མ་སོང་། ད་དུས་ཚོད་རྫོགས་ཚར་འདུག་དེ་ནས་མང་དྲགས་ན་ཡང་ཚང་མ་ཉན་ཡ་ལ་ཉོ་གི་རེད། དེ་འདི་སྒང་ལ་ད་དེ་ནས་མཚམས་བཞག་བྱས་ན། ད་འདིའི་འོག་ལ་ཨ་ནི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་རེད། ད་ཆིང་ཧྲི་གོ་ཟེར་ཡ་དེའི་གི་དེའི་ངོ་སྤྲོད་རེད། ད་དེའི་ཡིག་ཚང་འདི་ཞེ་དྲག་རིང་པོ་ད་མི་འདུག་དེ་ཡིན་ན། ད་ད་རེས་འདི་ནས་མཚམས་བཞག་ས་ན་དུས་ཚོད་ད་སྐར་མ་མང་པོ་ཅིག་འགོར་ཚར་འདུག་བ། དེ་ནས་སྒང་ལ་ད་བདུན་ཕྲག་རྗེས་མ་ནང་ངོ་སྤྲོད་བྱེད་ཆོག་ཅིག་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་མཇལ་ཡོང་། ཨ་ནི།